བཀྲ་ཤིས་བདེ་ལེགས། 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 Good morning. ད་རིང་ང་སྐད་ཆ་གལ་ཆེན་པོ་ཞེ་པོ་ཅིག་བཤད་ཡ་ཡོད་རེད་བ། ད་ཆོས་བརྒྱུད་ཀྱི་ཆེད་དུ་སྐད་ཆ་བཤད་ཡ་ཡོད། ད་ལྟ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཚེ་བརྟན་ཕུན་ཚོགས་དང་ཆོས་བརྒྱུད་ཀྱི་ཅིག་པར་འགྲོ་བསྡད་འདུག་བ། སྤྱི་འཐུས་ཀྱི་ཅིག་ཀེམ་པེན་བྱེད་ཀྱི་འདུག་བ། ཧ་ལས་པ་ཐོབ་སྐྱོ་བ་རེད། ཐབས་སྐྱོ་པོ། ཧང་སང་ཡ་གི་མི་མང་ཐབས་སྐྱོ་པོ་ཞེ་པོ་ཅིག་རེད་ད། ཆོས་བརྒྱུད་ཀྱི་ཆེད་དུ་ཅིག་བཤད་ཡ་ཡིན་རེད་བ། ཆོས་བརྒྱུད་ལབ་ཡ་དེ་སྤྱི་འཐུས་ག་འདྲ་ཆགས་ཀྱི་རེད་ད། དང་པོ་དྲང་པོ་བཤད་ལ་དོར་བ། ང་ཚོ་ཀོ་ལི་ཊི་དགོས་རེད་བ། I'm always looking for quality. བོད་མི་རིགས་ལ་རེད་བ། ལི་ཌར་ཡག་པོ་དགོས་འདུག་ཟེར་ལབ་ཡ་ཅིག་ཡོད་རེད་བ། ཀོ་ལི་ཊི། ང་ག་དུས་ནས་འདི་འཚོལ་གྱི་ཡོད། ད་དང་པོ་ངས་འདི་ག་ས་མཐོང་བ་རེད། ད་ང་རང་རང་ཧང་སང་རེད་ད་ཁོང་ཚོ། ང་ནིའུ་ཡོག་ལ་བསྡད་བྱས་ལོ་20་འགྲོ་གི་ཡོད་རེད། ནིའུ་ཡོག་ལ་སེམས་ཤུགས་ཡོད་མཁན་མི་མང་པོ་ཞེ་པོ་ཅིག་ཡོད་རེད། ཧ་ལས་པ་སེམས་ཤུགས་ཡོད་མཁན། སེམས་པ་རྣམ་དག་བྱེད་མཁན། བ། སེམས་པ་རྣམ་དག་བྱེད་མཁན་སེམས་ཤུགས་ཡོད་མཁན་ལེམ་ད་ཡོད་རེད། ད་ཆོས་བརྒྱུད་དེ་ག་ས་ནིའུ་ཡོག་ལ་སླེབས་ནས་གསུངས་པ་ཅིག་ཡོད་རེད་བ། སྤྱི་ཚོགས་ནང་ལ་ཞབས་ཞུ་ཉི་མ་གཅིག་ཞུ་མྱོང་ཡོད་མ་རེད་ད། ད་བོད་པའི་སྤྱི་ཚོགས་ནང་ལ་མོ་ག་འདྲས་འཛུལ་རེད་ཟེར་ན། བར་སྐབས་ཅིག་མོ་གིས་འདི་ལབ་སོང་། རེབ་བྱས་སོང་ཟེར་ལབ་བྱས། ད་བུ་མོ་ལ་དཔེ་ད་རེབ་བྱས་སོང་ཟེར་ལབ་བྱས་མོ་ཐོན་རེད་བ། ཐོན་དུས་མི་གིས་ཡ་བྱེད་མཁན་ཡོད་མ་རེད་དེ། སུས་ཀྱིས་ཡ་བྱས་རེད་ཟེར་ན་ལྷག་བསམ་གྱིས་ཡ་བྱས་རེད་ད། འོ་བུ་མོ་གཅིག་ལ་དེ་འདྲའི་ཀུན་སྤྱོད་རེབ་དེ་འདྲ་བྱས་པ་བྱུང་ད་དཔེ་མ་སྲིད་ཚབས་ཆེན་རེད། བོད་པའི་སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་ཁོང་གིས་དེ་ག་ས་འཛམ་བུ་གླིང་ལ་དངོས་གནས་ཁོ་ར་བོད་མི་རིགས་ལ་ནས་དཔེ་ག་ས་གཅིག་ག་ས་ངོམ་ནས་འགྲོ་གི་ཡོད་རེད། ཨ་ནི་ལི་ཌར་གཅིག་གིས་དེ་འདྲའི་ག་ས་བུ་མོ་ལ་སྡུག་ཅག་དེ་འདྲ་བྱས་པ་བྱུང་ན་དཔེ་སྡུག་ཅག་རེད་བསམ་གྱི་ཡོད་རེད། ད་ཡིན་བསམ་གྱི་ང་རང་ལས་ཀ་ཡོད་བྱས་མོ་ལ་མོ་དེ་ག་ས་སྤྱི་ཚོགས་ནང་ལ་ཞེ་དྲག་ངོ་ཤེས་མེད་པ། ལྷག་བསམ་གྱིས་བི་ཌི་ཡོ་བྱས་དེ་ག་ས་ལའིབ་བྱས་བྱས་ཁྱབ་བསྒྲགས་ག་འདྲ་ཆགས་སོང་། རྒྱབ་སྐྱོར་བྱས་རེད་བ་ད་མོ་ལ། ད་དེང་སང་ད་མོ་དཔེ་ཆབ་སྲིད་ནང་ལ་འཛུལ་བྱས་ད་མོ་རང་གི་ལམ་ཁ་བརླག་ཚར་ད། མོ་སྔོན་མ་དང་པོ་ཐོན་ཡ་དེ་རེབ་བྱས་སོང་ཟེར་ལབ་ཅིག་ཐོན་རེད་བ། ད་ཆག་འདུག་ཉག་འདུག་ག་བ་ག་ས། རྙང་མ་འཐོར་བ་སྲན་མ་འཐོར་བ་ནང་བཞིན་ཆག་འདུག་ཉག་འདུག་བཤད་བསྡད་པ་ད། ཆག་འདུག་ཉག་འདུག་བཤད་བསྡད་པ་ད། ཨ་ནི་འདི་ག་ས་ང་ལ་སྐྱོན་བརྗོད་དེ་འདྲ་དེ་འདྲ་བྱས་སོང་མ་བིན་བཤད་བྱས། ཧང་སང་གི་དཀོན་མཆོག་གསུམ་ངས་དྲང་པོ་ཡིན་ད། ང་ལ་ལྟ་ཚུལ་ག་རེ་ཡོད་ཟེར་ན་རོ། ངས་མ་བིན་བཤད་ཀྱི་མ་རེད་ད་མི་མང་ལ། ངེད་ཀྱི་དམ་བཅའ་བརྟན་པོ་རེད་ད། ངས་མི་མང་ལ་མ་བིན་ཁྱོན་ནས་བཤད་ཀྱི་མ་རེད། རེད་བ། ད་ལྟ་བ་སྣ་མིན་སྣ་ཚོགས་ཡོང་སྲིད་པ་རེད་བ། དམངས་གཙོ་རེད་རེད་བ། ཡིན་ནའི་ངས་མ་བིན་བཤད་ཀྱི་མ་རེད་ད། འདི་ངའི་ག་ཅིག་དམ་བཅའ་བརྟན་པོ་རེད། ང་འདི་ག་ས་ང་རང་གི་ཅིག་ག་ས་མི་ཚེ་འགྲོ་སྟངས་འགྲོ་ལུགས་ཅིག་ཡོད་རེད་བ། ངེད་ཀྱི་བསམ་བློའི་ནང་ལ་ག་རེ་ཡོད་ཟེར་ན་རེད་བ། མི་རེད། ནོར་འཁྲུལ་ཡོང་གི་རེད། ལས་ཀ་བྱེད་ཀྱི་བྱེད་ཀྱི་ནོར་འཁྲུལ་བྱེད་ཀྱི་བྱེད་ཀྱི་ཡར་རྒྱས་འགྲོ་གི་འགྲོ་གི་འགྲོ་ཡ་རེད་བ། ཡིན་ནའི་མ་བིན་བཤད་ཡ་ཅིག་ཡོད་ར། མེད་པ་དེ་ལ་རེད་ཟེར་ལ་འགྲོ་ཡ་དེ་རེད་བ། དེ་ཁྱོན་ནས་ཨེག་སེབ་མེད་ཟེར་ལབ་པ་རེད་ད། ང་རང་གི་མི་ཚེ་ང་རང་གི་དེ་པར་སོ་ནལ་ལའིཕ་ལ་ད་ག་རང་རེད་ད། ད་དེ་ཆོས་སྐྱིད་ལབ་མཁན་དེ་དེ་འདྲའི་མ་བིན་བཤད་གི་འདུག་ང་ལ་དེ་འདྲ་སྡུག་ཅག་དེ་འདྲ་ལབ་སོང་ར། ངས་ཁ་བཙུམ་ནས་བསྡད་དགོས་རེད་ད། ཁ་བཙུམ་བསྡད་དགོས་རེད་ད་ང་། ག་ཅི་ནས་ཁ་བཙུམ་བསྡད་དགོས་རེད། ཁྱེད་རང་ཚོ་ཧ་གོ་རོགས། ང་ཁ་རུ་ཁ་ཐུག་ག་ཚོད་ཡིན་པ་དེ་ཁྱེད་རང་ཚོ་ཧ་གོ་དགོས་པ། ང་ཁ་བཙུམ་ནས་ག་ཅི་ནས་བསྡད་དགོས་རེད། བོད་པའི་སྤྱི་ཚོགས་ནང་ལ་ཁ་རུ་ཁ་ཐུག་མ་ཤོད་དུས་ཤེས་མཁན་ང་རེད་བ། ང་སུ་གཅིག་ཡིན་ན་སྐྲག་དགོས་ཡ་དང་ཞེད་དགོས་ཡ་ཡོད་མ་རེད། ངས་ཁ་བཙུམ་ནས་ག་ཅི་ནས་བསྡད་དགོས་རེད་ཟེར་ན་རེད་བ། མོ་ཧམ་པ་ཚ་དེ་འདྲ་ཚ་དྲགས་ནས་མ་བིན་དཀོན་མཆོག་མ་བིན་ང་ལ་མ་བིན། མ་བིན་ང་ལ་མ་བིན་བཤད་ནས་རེད་བ། འགྲོ་བསྡད་ཀྱི་འདུག་བ། མོ་ཆོས་སྐྱིད་ལབ་མཁན་དེ་སྤྱི་འཐུས་དེ་ག་ས་མིང་ཁོ་ཡ་ཁོ་རང་ཅིག་རོ། དེ་ག་ས་བསྐོ་མཁན་སུ་རེད་ཟེར་ལབ་ཅིག་ཡོད་རོ། ཧང་སང་གི་ནོར་འཁྲུལ་ད་ཧང་སང་གི། མོ་རེད་བ། ཁ་རྒྱག་པ་བཤད་བྱས། ཁ་རྒྱག་པ་བཤད་བྱས་ད། ཁ་རྒྱག་པ་བཤད་བྱས་བཤད་བསྡད་པ་ཞིག་ན་འགྲིག་མི་འདུག་ཡ། སྤྱི་འཐུས་དེ་འདྲས་བསྐོས་པ་ཞིག་ན་ང་ཚོ་གི་མི་རིགས་ཀྱི་སི་ཊེན་ཌར་དེ་བརླག་གི་རེད་བ། ཁ་རྒྱག་པ་བཤད་ནས་ཨ་ནི་དེ་ག་ས་ལི་ཌར་དགོས་ཡ་ཡིན་ན་ཨ་ནི་ཁ་རྒྱག་པ་བཤད་མཁན་དེ་འདི་ལས་ལྷག་ག་ཚོད་ག་ཚོད་ཡོད་རེད། ང་ཚོ་ནང་པའི་ཆོས་བྱེད་མཁན་མི་གཅིག་རེད་བ། ང་ཚོ་ནང་པའི་ཆོས་བྱེད་མཁན་ང་ཚོ་གངས་ཅན་པ་ལ་ཡིན་ཞོར་བ། ཁ་ནས་གཅིག་པུ་མ་ཆོས་ལ་ཡིན་དེ་ཁ་ནས་གཅིག་པུ་མ་རེད་བ། ལག་ལེན་བསྟར་སོང་ན་ཨ་ནི་ང་རང་ཚོ་གི་སངས་རྒྱས་གོ་འཕང་ཐོབ་གི་རེད་བ། དངོས་གནས་རེད་བ། ཆོས་ལ་ཡིན་དེ་ཨ་ཁུ་ནེ་ཙོ་ནང་བཞིན་དེ་བཤད་བསྡད་པ་ཞིག་འགྲིག་གི་ཡོད་མ་རེད་བ། ང་ཚོ་དེ་ཁས་ལེན་དགོས་མ་རེད་ད། ང་ཚོ་ལག་ལེན་ནང་ལ་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ནང་བཞིན་ཆབ་སྲིད་ནང་ལ་ཡིན་ནའི་རེད་བ། ཆབ་སྲིད་ལི་ཌར་ཆགས་ཡ་ཡིན་ན་དང་པོ་དངོས་གནས་གོ་རིམ་ཐོག་ནས་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ། སྤྱི་ཚོགས་ཀྱི་ཉམས་མྱོང་གང་ཚ་བསགས། མི་མང་གི་གནས་ཚུལ་དངོས་གནས་ཁོ་རང་སྐད་ཆ་བཤད་དགོས་ས་ལ་བཤད། བཤད་མ་དགོས་ས་ལ་མ་བཤད། གཅིག་གྱུར་ལི་ཌར་གྱི་ཀོ་ལི་ཊི་དགོས་རེད་བ། མོ་ལ་ལི་ཌར་གྱི་ཀོ་ལི་ཊི་ག་རེ་འདུག་མོ་ལ་ཅི་གཡུག་ཞོག་ད་ག་སྤྱི་འཐུས་འདི་ཚོ་ད་གཡུག་ཞོག་ད། མོ་ལ་ཀོ་ལི་ཊི་ག་རེ་འདུག་མི། ཁྱེད་མི་ཐེབས་ཆག་རོགས་ཡ། མ་བིན་ཁོ་ར་ད་ངས་མ་བིན་ཁོ་ར་བཤད་རྒྱུ་རེད་བ། ང་ལ་པུ་རུབ་ཡོད་ད། ཁ་ས་ཁོ་ནི་ངས་ཁུ་སིམ་མེར་བསྡད་གི་འདུག་བ། ཁ་ས་ཁོ་ནི་ངས་ཁུ་སིམ་མེར་ག་ཅི་བསྡད་དགོས་བ་ཟེར་ན་རེད་བ། ངས་ཡ་མེད་བཏང་དགོས་བ་ད། ངས་ཡ་མེད་བཏང་དགོས་བ་ད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་བཀའ་སློབ་ཅིག་ནང་ལ་ཡོད་རེད། ད་མང་པོ་བཤད་ནས་འདི་ག་གཅིག་གཅིག་ལ་བཤད་བསྡད་ནས་འདི་ག་ས་འབྲས་བུ་ཐོན་ཡ་མི་འདུག་བ། གསུངས་ཡོད་རེད་ད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས། དེ་ཡིན་དུས་དངོས་གནས་རེད་ད། མང་པོ་བཤད་དགོས་ས་དེ་ལས་ལྷག་བསམ་གྱིས་བཤད་དགོས་རེད་ད། ཏག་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 བཤད་དགོས་རེད། ཆོས་ལུགས་སྤྱི་འཐུས་ཡིན་ནའི་སུ་ཡིན་ནའི་ངས་ཀི་རི་ཊི་སའིཛ་བྱེད་དགོས་རེད། ཡིན་ནའི་ད་ཨ་ཞེ་ད་ག་རང་བཤད་བསྡད་དགོས་ཞེ་ན་རོ་ཏག་ཏག་བསྡད་ཀྱི་མི་འདུག་ཨ། ད་ཕ་ཕྱོགས་འདི་སློབ་སྦྱོང་ཡོད་རྒྱུ་རེད་བ། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གསལ་པོ་ཞེ་པོ་ཅིག་གསུངས་ཡོད་ད། ད་མང་པོ་བཤད་ནས་ད་ག་ས་ད་འདི་ག་ས་དྲ་རྒྱ་ནང་ལ་མང་པོ་བཤད་རེད་ཟེར་སོང་སྟེ་སྐད་ཆ་བཤད་རྒྱུ་དེ་ནི་ག་ལག་ལེན་ག་ཚོད་འགྲོ་གི་ཡོད་མེད་ཧ་གོ་མེད་གསུངས་འདུག་དངོས་གནས་བདེན་པ་རེད་ད། ངེད་ཀྱིས་ཨེགས་པོ་བྱེད་ས་དེ་ལ་ཚང་མ་བྱས་ད། ད་དེ་ག་ས་ཆུ་སྐྱིད་ལ་ངའི་སྐྱེ་དམན་དེ་དཔེ་མ་སྲིད་ཀྱི་མ་བིན་ཡོད་ད། དཔེ་མ་སྲིད་མ་བིན། མོ་ལའིམ་ལའིཊ་ལ་ཐོན་ཡ་དགའ་པོ་ཞེ་པོ་ཡོད་རེད། ལའིམ་ལའིཊ་ལ་ཐོན་ཡ་ཅིག་ཡོད་རེད་བ། ཐོན་ཡ་ཅིག་ཨ་ནི་ལམ་སང་ཅིག་མོ་དཔེ་ད་ཙག་སྒྲ་འདྲ་པོ་པར་བྱས་ཅིག་ཞེ་པོ་ཅིག་ཡིན་མདོག་མདོག་བྱས་ཅིག་ཡོད་བ། མོ་དེ་ཁོ་ཚོས་ནིའུ་ཡོག་ལ་སླེབས་ནས་ཆབ་ཏུ་ཅིག་ཉི་མ་ཅིག་ཞབས་ཕྱི་ཞུ་མྱོང་ཡོད་མ་རེད། ང་ཚོ་དེ་ནོར་ཐ་ཨ་མེ་རི་ཀ་གི་སྤྱི་འཐུས་ག་འདྲ་བཟོས་ཡོད་རེད་ད། མོ་ལ་ཀོ་ལི་ཊི་ག་རེ་ཡོད་རེད་ད། མོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཁྱེད་རང་ཚོ་རེད་བ། ཐབས་སྐྱོ་པོ་ཞེ་པོ་ཅིག་རེད་ད། ད་མོ་གིས་རེད་བ་ཆོས་ལུགས་སྤྱི་འཐུས་དང་དེ་ཁམས་པ་ཁ་ཤས་ལ་ཁ་གཏད་བཅག་གི་འདུག་ཟེར་ལབ་བྱས་ཨ་ནི་ཁོང་ཚོ་གིས་བཤད་མ་ཐུབ་ཡ་དེ་ཨ་ནི་མོ་གིས་ཆག་སྡང་ཉུང་དུ་བཤད་དགོས་པ་རེད་བ། ཨ་ནི་མོ་ཡར་བསྐོ་ཡ་གི་ཐབས་ཤེས་བཏང་དགོས་པ་རེད་ད། དེ་ཡ་ཡོད་སྡུག་ཅག་རེད་ད། བསམ་བློ་བཏང་ད་དཔེ་མ་སྲིད་ཀྱི་གནས་ཚད་སྐྱོ་པོ། ཕ་ཆུ་དེ་ལ་ཁ་གཏད་བཅག་ཡ་ཆེད་དུ་མོ་བླང་ཡ་ཡིན་ན་རོ་ཡ་ཡོད་སྡུག་ཅག་རེད་ད། ཧང་སང་གི་ལྟ་བ་ཁོ་རང་སྡུག་ཅག་རེད་ད། ང་ཚོ་དེ་ཕ་ཆུ་ལ་ཁ་གཏད་བཅག་ཡ་ཆེད་དུ་འདི་མ་རེད་ད། ང་ཚོ་ག་རེ་དགོས་ཟེར་ན་རོ། ང་ཚོ་གི་བསམ་བློ་དེ་རོ་བོད་མི་རིགས་ལ་ག་རེ་ཕན་ཐོགས་དོ། ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་འདི་ག་ས་ནོར་ཐ་ཨ་མེ་རི་ཀ་གི་མི་མང་ལ་ག་རེ་ཕན་ཐོགས་དོ། འོ་དེ་ལྟ་དགོས་རེད། མ་གཞི་ཆག་ཏུ་ཉག་ཏུ་འདི་ག་ས་ཡུ་ཊུབ་ནང་ལ་ཐོན་པ་ད་འདི་ག་ས་ཁ་ལ་ཀུན་ཏུ་རང་ལུས་མ་ཕུ་བོའི་ནང་བཞིན་བཤད། བཤད་བྱས་རོ། མོ་ག་ས་སྤྱི་འཐུས་བསྐོས་པར་བྱས་ན་ཐབས་སྐྱོ་པོ་ཞེ་པོ་ཅིག་རེད་བ་ཡ། འདི་ང་ཚོ་where is our standard? ང་ཚོ་གི་ཅིག་ག་ས་རྒྱལ་བ་རིན་པོ་ཆེ་ཁོང་གིས་གསུང་གི་ཡོད་རེད། ནང་པའི་ཆོས་འདི་ང་རང་ཚོ་དཔེ་ཁོ་རང་གྲི་བརྡར་བ་ནང་བཞིན་བརྡར་དགོས་རེད་ད། ལམ་སང་རྨོངས་དད་བྱས་ནས་blind faith འདི་བྱེད་རྒྱུ་ཡོད་མ་རེད་ད། ལབ་དེ་ང་ཚོ་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད་པ་ད། གྲི་བརྡར་བ་ནང་བཞིན། མོ་ལ་ག་རེ་འདུག་ད། མོ་ལ་སྤྱི་ཚོགས་དང་པོ་གཡུག་ཞིག་ད་གཞན་པ། གཞན་པ་གཡུག་ཞིག་ད་ནོར་ཐ་ཨ་མེ་རི་ཀ་ད་ཕར་གཡུག་ཞིག་རོ། མོ་ནིའུ་ཡོག་སླེབས་ནས་རོ་ཉིན་མོ་གཅིག་ཞབས་ཕྱི་ཞུ་མྱོང་ཡོད་མ་རེད་ད། རྩ་འགྲེ་བསྡུས་ཡོད་མ་རེད་ད་རྩ་འགྲེ། རྩ་འགྲེ་བསྡུ་ཡས་དེ་ངེད་ཀྱིས་བཤད་ཡིན་ད། མོ་དེ་དུས་ག་ས་རེབ་བྱས་སུ་སུ་ལ་བྱས་བེ་ད་ངུ་ཤ་རྒྱག་བྱས་སླེབས་སོང་བ། དེ་དུས་ངས་ཡ་བྱས་རོ། ལྷག་བསམ་སྐད་གྲགས་ཆེན་པོ་རེད་བ་ཡ། ལྷག་བསམ་གྱི་ལག་པ་འཆང་སོང་ན་ཁྱབ་བསྒྲགས་ཆེན་པོ་ཆགས་ཀྱི་ཡོད་རེད་བ་ད། དེ་དངོས་ཡོད་གནས་ཚུལ་རེད་ད། དངོས་ཡོད་གནས་ཚུལ་རེད། ལྷག་བསམ་གྱི་ལག་པ་ད་ག་བ་ག་འཆང་མ་རེད་བ། མོ་ལ་ལག་པ་འཆང་རེད་ད། མོ་གཅིག་པོ་ངུ་ཤ་རྒྱབ་བྱས་ཕ་གིར་སྐད་འབོད་རྒྱབ་བསྡད་འདུག་བ། ཨ་ནི་ངས་ལག་པ་འཆང་རེད་ད། ད་ང་བུ་མོའི་ནང་ལ་བུ་མོ་ལ་དཔེ་དེ་ཡོད་རེད་ད། གུས་ཞབས་ཡོད་རེད་ད། བུ་མོ་ལ་གུས་ཞབས་ཡོད་རེད་ད། ཡིན་དུས་ཨ་ཙི་ད་མོ་ལ་ཅིག་དཀའ་ངལ་ཅིག་འཕྲད་ཡོད་ས་རེད། ལབ་བྱས་རོ་ངས་ལག་པ་འཆང་རེད། ལག་པ་འཆང་ཡིན་དུས་མོ་གི་རེབ་ཀེས་ཁོ་རང་ལ་བསྡད་ཡོད་རེད། རེབ་ཀེས་དེ་མི་འདུག་ཨ། ད་མོ་ག་བ་ག་ས་ག་བ་ག་ས་ཆགས་འདུག་མི་འདུག་ཚང་མ་ལ་ཁ་གཏད་བཅག་བསྡད་ཡོད་འདུག་ཨ། ད་མོ་ད་ལྟ་ལམ་ཁ་ཁོ་རང་བརླག་རྒྱུ་རེད་འདུག་ད་མོ་ག་འདྲ་ཡར་ལངས་བྱས་རོ། སྤྱི་འཐུས་ག་འདྲ་བྱས་འདུག་ད། སྤྱི་ཚོགས་ནང་ལ་ཉི་མ་གཅིག་ཞབས་ཕྱི་ཞུ་མྱོང་ཡོད་མ་རེད། སྤྱི་འཐུས་ག་འདྲ་བྱེད་ཀྱི་ད། བསམ་བློ་བཏང་ད་ཡ། ཁྱེད་རང་ཚོ་ཕ་གི་སོ་སོ་གི་ན་ཚ་ཕ་གི་ཅིག་ལ་དེ་ག་ས་ཆོས་ལུགས་ཆོས་ལུགས་དང་ཁམས་པ་ཁ་ཤས་ཤིག་ལ་ན་ཚ་ཟུག་བྱས་རོ། ད་ཨ་ནི་མོ་གི་འདྲ་མོ་དེ་ཤེས་དགོས་རོ། ཨ་ནི་ཁྱེད་རང་ཚོ་གི་བསམ་བློའི་ནང་ལ་ཤེས་མ་ཐུབ་ཡ་དེ་ཁྱེད་རང་ཚོ་ནི་རྐུབ་ཡོད་མ་རོ། ཨ་ནི་ཤེས་མ་ཐུབ་ཡ་བྱས་ཨ་ནི་མོ་གི་ཤེས་ཡོང་དུས་ཀྱི་ཁྱེད་རང་ཚོ་ན་ཚ་སངས་དགོས་རོ། ན་ཚ་སངས་ཡོང་དུས་ཨ་ནི་མོ་ཡར་བསྐོས་བཞག་དགོས་ད། དེ་ཡག་པོ་མ་རེད་ད་འོ་ཡ། འདི་ཁྱེད་རང་ཚོ་གི་དངོས་གནས་དྲང་གནས་སྤྱི་ཚོགས་ཁོ་རང་རྩ་མེད་བཏང་དགོས་རེད་ད། ལི་ཌར་ལབ་མཁན་དེ་ང་ཚོ་དངོས་གནས་ཐག་རིང་པོ་བསམ་བློ་བཏང་ཐུབ་མཁན། ཁོག་པ་ཆེན་པོ། དངོས་གནས་ཁོ་རང་རྒྱུ་མཚན་དྲང་མཁན། དེ་འདྲའི་ཅིག་ག་ས་འདི་བྱས་པ་རེད་མ་གཞི། བ་དུ་སྨྱོན་པ་ནང་བཞིན། འདི་ག་ས་ཆག་ཏུ་ཉག་ཏུ་བཤད་མཁན་ཁུངས་ལུང་མེད་རྒྱུ་མ་བིན་བཤད་མཁན། ད་ང་ལ་ག་འདྲ་སྡུག་ཅག་དེ་འདྲ་ལབ་སོང་། ང་ཕ་གབ་ཅིག་ལ་ལབ་སོང་། ངས་ཁ་བཙུམ་ནས་བསྡད་སོང་། ད་ཁ་བཙུམ་ནས་བསྡད་སོང་། དེ་འདྲ་གོ་ཡ་རེད། ཁོང་ཚོས་ང་ཚོ་བོད་མི་རིགས་ཀྱི་སི་ཊེན་ཌར་ཌི་དགོས་རེད་བ། ང་ཚོ་ལི་ཌར་གདམ་ཡ་དེ་སི་ཊེན་ཌར་ཌི་ཡོད། ད་ཁ་ཤས་ག་རེ་ལབ་དགོས་རེད་ཟེར་ན་རེད་བ། ད་དེ་ཆོས་བརྒྱུད་ཀྱི་རྒྱབ་སྐྱོར་བྱེད་མཁན་ཆོས་འབངས་དེ་ཚོ་གི་ཆོས་འབངས་དེ་ཚོ་ག་རེ་བྱེད་དགོས་རེད་ཟེར་ན། ཁྱོད་བློ་བཟང་སེང་གེ་རྒྱབ་སྐྱོར་བྱས་ཡིན་པ། བློ་བཟང་སེང་གེ་ལ་རྒྱལ་བ་རིན་པོ་ཆེ་ཁོང་གིས་བསྟོད་བསྔགས་བཏང་རེད་བ་ད། དང་པོ་ང་རང་ཚོ་དམངས་གཙོ་འགྲོ་སྟངས་འགྲོ་ལུགས་ལ་དེ་དུས་སྐབས་ལ་རེད་བ། བློ་བཟང་སེང་གེ་མ་གཞི་གཞན་པ་ཡག་པོ་ཡོད་མ་རེད་ད། བློ་བཟང་སེང་གེ་ལ་བསྐོས་ད་ལྟ་དེ་ག་ས་དེ་ཆོས་བརྒྱུད་ཀྱི་དེ་ག་ས་རྒྱབ་སྐྱོར་བྱེད་མཁན་དེ་ལབ་འདུག་ཁྱོད་བློ་བཟང་སེང་གེ་རྒྱབ་སྐྱོར་བྱས་ཡིན་པ། ག་ལབ་ཀྱི་ཡོད། བློ་བཟང་སེང་གེ་ལ་ད་རྒྱལ་བ་རིན་པོ་ཆེ་ཁོང་གིས་བསྟོད་བསྔགས་བཏང་རེད། འདི་འདྲ་རྒྱལ་བ་རིན་པོ་ཆེ་ནོར་འཁྲུལ་རེད་ཟེར་ལབ་ཀྱིན་པས་ཁྱེད་རང་ཚོ། བསམ་བློ་བཏང་སྟངས་ཅིག་ཡོད་རེད། སི་ཊེན་ཌར་ཅིག་ཡོད་རེད་ད། སི་ཊེན་ཌར། ང་ཚོ་ལི་ཌར་ནོར་ཐ་ཨ་མེ་རི་ཀ་གི་སྤྱི་འཐུས་དེ་ག་ས་ཁྱེད་རང་ཚོ་གི་ན་ཚ་སངས་ཡ་དེ་མ་རེད་ད་འོ་ཡ། ང་ཚོ་གི་ཚང་མ་རྡོག་རྩ་གཅིག་སྒྲིལ་བཟོས་ཐུབ་མཁན། ང་ཚོ་དངོས་གནས་ཁོ་ནོར་ཐ་ཨ་མེ་རི་ཀ་གི་དངོས་གནས་ཁོ་རང་ཁེ་ན་ཌ་ཡི་ཚོགས་དགོས་རེད་ད། དེ་འདྲའི་ཀུན་སྤྱོད་བཟུང་བས་ད་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཚར་རྒྱུ་ཉམས་མྱོང་ཡོད་རྒྱུ་མང་པོ་ཅིག་བསྟུན་ཐུབ་མཁན་དེ་འདྲའི་ཅིག་བསྐོས་དགོས་རེད་མ་གཞི། ད་དེ་ག་ས་ཆོས་སྐྱིད་སོར་ཅིག་མ་བིན་ཞིང་དེ་མ་བིན་མ་རྐྱང་རེད་ད་མོ། མོ་ད་རྩ་འབྲས་དུས་ཡོད་མ་རེད་ད། མོ་དེ་དུས་སྐད་རྒྱག་སོང་། ང་ལ་རེབ་བྱས་སོང་། ད་ངའི་སྤུན་ཀྱག་ལ་རེབ་བྱས་སོང་ཟེར་ལབ་ཅིག་མོ་ངུ་ཤག་རྒྱག་སོང་། ངུ་ཤག་རྒྱག་པའི་སྐབས་ལ་རོ་ངས་རྒྱབ་སྐྱོར་བྱས་རོ། དེའི་རྗེས་ལ་ང་ཚོ་ངོ་ཤེས་པ་ཆགས་རེད། ངོ་ཤེས་པ་ཆགས་དུས་ངས་ལབ་ཡིན། ཁྱེད་རང་ཚོ་ག་རེ་ཟ། ཁྱེད་རང་དེ་ཁོ་རང་ལ་མུ་མཐུད་ནས་འགྲོ་ཤོག་ཟེར་ལབ་རེད་ངས། མུ་མཐུད་ནས་འགྲོ་ཤོག་ཟེར་ལབ་ཡིན་དུས་རོ། ད་མི་འདུག་ངས་རྒྱབ་སྐྱོར་བྱེད། རྒྱབ་ལ་ངས་རྒྱབ་སྐྱོར་བྱེད་དགོས་རེད། ཨ་ནི་རྩ་འབྲས་འདོན་མི་འདུག་དེ་དུས་ཁོ་རང་རྩ་འབྲས་ཁོ་རང་འདོན་མི་འདུག་ང་ཚོ་རྩ་འབྲས་རུ་བ་པད་པད་ལོ་དྲུག་བདུན་ནས་སྡོད་རྒྱུ་ནི་འདི་རེད། ད་ལྟའི་ཀུན་ན་ངས་རྩ་འབྲས་འདི་ལ་ངས་ཤུགས་ཞེ་པོ་ཅིག་རྒྱས་སོང་། རྩ་འབྲས་འདི་ག་རེ་ཟེར་ན་རུ་བ། བོད་པའི་མི་གི་འདི་རེད་ད། ལ་རྒྱ་སོར་ཅིག Whatever it is ང་དཀའ་ངལ་ག་ཚོད་འཕྲད་སོང་ནས་རྩ་འབྲས་དེ་ངས་བློས་བཏང་མེད་ད་ཟེར་ལབ་ཅིག་རོ། སེམས་པའི་ནང་ལ་རོ། མི་རིགས་ཀྱི་ལ་རྒྱ་དེ་སྟོན་དགོས་རེད་ད་ངས། མོ་མི་རིགས་ཀྱི་ལ་རྒྱ་རྩ་འབྲས་གཞི་ནས་འདུལ་རྒྱུ་རེད་ད། དེ་ད་རྩ་འབྲས་དེ་གོང་མཁས་པོ་ཞེ་པོ་ཅིག་བཏང་སོང་། ཨ་ནི་གཞི་ནས་འདུལ་དགོས་རེད་ད། དེ་ཡིན་དུས་ང་ཚོ་ནོར་ཐ་ཨ་མེ་རི་ཀ་གི་སྤྱི་འཐུས་དེ་གོ། སྨྱོན་པ་སོར་དེ་ཚོ་ཀུན་ཚོ་གསུམ་ཆག་ཏུ་ཉག་ཏུ། ད་ད་དྲག་དེ་སྙེ་མ་ག་དེ་ག་ས་ཉིན་གུང་གི་རྙོག་དྲ་ནང་ལ་ག་འདི་བྱུང་སོང་། ཉིན་གུང་གི་རྙོག་དྲ་སྐབས་ལ་གྲགས་ལྡན་དགོངས་པ་ཞུ། ཡང་ཡར་ཡོང་། དེ་འདྲ་བྱེད་དུས་མོ་གིས་ཅོ་ཅོ་གྲགས་ལྡན་དང་ཅོ་ཅོ་གྲགས་ལྡན་ལ་ཅིག་རྒྱབ་སྐྱོར་བྱེད་བསྡད་འདུག་མ་བིན་གང་བསྡད་འདུག་དེ་སྒྲིག་འཛུགས་དང་སྒྲིག་གཞི་ཁྱོན་ནས་འགོ་ཚུགས་ཀྱི་མ་རེད། ང་སྒྲིག་འཛུགས་དང་སྒྲིག་གཞི་འགོ་ཚུགས་བྱས་རུ་བ་མི་མང་ལ་གསལ་བཤད་བྱེད་དགོས་རེད། ཉི་འབུམ་ལ་སྐད་ཆ་བཤད་ཡག་གི་ཐོབ་ཐང་དེ་སྤྲད་དགོས་རེད་ལབ་དགོས་རེད་ད། དེ་ངའི་ནོར་འཁྲུལ་རེད་པས། མི་མང་ལ་དཀའ་ངལ་ཡོད་རེད། མི་ཨིན་ཌི་བི་ཇུ་ལ་འདི་ག་ས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་དེ་ཚོ་ལ་ཁ་གཏད་བཅག་ཡག་གི་ཁུངས་ལུང་དྲང་ཡག་ཡོད་ན་སྐད་ཆ་བཤད་ཆོག་ཡག་གི་ཐོབ་ཐང་ཡོད་རེད་ལབ་དགོས་རེད་ད། འདི་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་ཁོང་གིས་དམངས་གཙོ་གསོལ་རས་གནང་བཞག་ཡོད་ཅིག་རོ། སྤྱི་མཐུན་ཚོགས་པ་དེ་དང་ཚང་མ་སྦས་ནས་བཞག་གི་འདུག་ཨ་ནི་འདི་ཆོས་སྐྱིད་དེ་ཕ་གིར་ག་ས་དེ་དུས་སྐབས་ལ་གྲགས་ལྡན་དེ་ཚོ་ལ་རྒྱབ་སྐྱོར་བྱས། ཅོ་ཅོ་གྲགས་ལྡན་དང་ཅོ་ཅོ་གྲགས་ལྡན་ལ་ཅིག་འགྲོ་བྱས། སྤྱི་ཚོགས་ཁོང་ཚོ་ཁྲ་ཆིབ་ཅིག་བཏང་སོང་བ་དེ་མོ་གི། ཁྱོན་ནས་མགོ་མ་ཚོས་བྱས་མ་བིན་བཤད་བྱས། དེ་འདྲའི་བྱས་ཡོད་མ་རེད་ད། དེ་འདྲའི་ཁྱེད་རང་ཚོ་ག་རེ་ཟ། མི་རིགས་ཁོ་རང་རྩ་མེད་བཏང་དགོས་པ་རེད་ད། ང་ཚོ་ལི་ཌར་བདམས་པའི་སྐབས་ད་ཁ་ཤས་ནི་ག་རེ་ཟ། དེ་ཆོས་སྐྱིད་ཀྱི་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་སྐད་ཆ་ག་འདྲ་སྡུག་ཅག་བཤད་འདུག་ཁྱོད་ཀྲོམ་ལ་རྒྱབ་སྐྱོར་བྱས་ཡིན་པ། ཁྱོད་བློ་བཟང་སེང་གེ་རྒྱབ་སྐྱོར་བྱས་ཡིན་པ། སྐད་ཆ་ག་རེ་བཤད་དགོས་རེད་ད། བློ་བཟང་སེང་གེ་དེ་དུས་སྐབས་དེ་དུས་ཀྱི་སྐད་ཆ་རེད་བ། སྐབས་དེ་དུས་ཀྱི་སྐད་ཆ་ལ་ངས་བཀོད་བཞག་རྒྱུ་མ་རེད་བ། བོད་མི་རིགས་ཚང་མས་ཀྱིས་བཀོད་བཞག་རྒྱུ་རེད་བ། རྒྱལ་བ་རིན་པོ་ཆེ་ཁོང་ངོས་ནས་འདི་ག་ས། བློ་བཟང་སེང་གེ་གི་ལག་པ་འཇུས་བྱས། ཨ་ནི་དེ། ང་ཚོ་སྲིད་བཀའ་བློན་ཁྲི་པ་རེད་ད། ལབ་རོགས་ད། ད་ལགས་ས་ཁོ་རང་གི་སྐད་རོགས་ད། བློ་བཟང་སེང་གེ་ཁོ་རང་གི་སྐད་རོགས་ད། སྐད་འདི་དེ་ངའི་སྒང་ལ་ག་ཚོད་ནས་ཡར་ལ་བཙུགས་ཡོད། ང་ལ་ག་ཚོད་ནས་ཡར་ལ་བཙུགས་ཡོད། ཁྱོད་དེ་ཁྱོད་ཀྱིས་བློ་བཟང་སེང་གེ་བསྐོས་རེད་ཟེར་ལབ་ཡ་ཅིག་ཡོད་རོགས། སྐད་ཆ་ག་རེ་བཤད་དགོས་རེད་ད། ཨ་ནི་སྤེན་པ་ཚེ་རིང་ལ་ངས་བསྐོས་རོགས་ཨ་ནི། ལབ་ཀྱིན་པས་ནི། དེ་ངས་ཀྱིས་བླངས་བཞག་རྒྱུ་འདི་མ་རེད་བ། དེ་མི་མང་གིས་གདམ་སྒྲུག་བྱས་བྱས་མི་མང་གིས་བསམ་བློ་བཏང་བྱས་བླངས་བཞག་ཡོད་རེད་བ། དེ་ཡིན་དུས་ཁོ་རང་ཚོ་འདི་ག་ས་ཕ་གི་རྡ་རམ་ས་ལ་བོད་གཞུང་འདི་CTA་ནང་ལ་ལས་ཀ་བྱས་ཡིན་དུས་ཁོ་རང་ཚོ་ནོར་སོང་ན་འགྲོ་བ་དེ་ང་ཚོ་ལ་འདི་ཡོད་མ་རེད་བ་ཡ། ང་ལ་ག་རེ་ཁོ་འདི་ང་ལ་ག་ཅི་ནས་ཡར་ལ་བཙུགས་དགོས། ཁྱོད་བློ་བཟང་སེང་གེ་ཕྱོགས་བྱས་ཡིན་པ། བློ་བཟང་སེང་གེ་ཕྱོགས་བྱས་ས་འདི་ལ་ཕྱོགས་བྱས་ཡོད་རེད། ཁ་གཏད་བཅག་ས་འདི་ལ་བཅག་དགོས་རེད། འདི་དགོས་རོགས་འདི། རྐུབ་ནང་ལ་འཛུལ་ཡོད་མ་རེད། སྤེན་པ་ཚེ་རིང་གི་རྐུབ་ནང་ལ་འཛུལ་གི་མ་རེད། སུས་ཀྱི་རྐུབ་ནང་ལ་འཛུལ་གི་མ་རེད། ང་འདི་རྒྱལ་བ་རིན་པོ་ཆེ་ཁོང་གི་ལྟ་བ་དེ་འཁྱེར་བྱས། རྒྱལ་བ་རིན་པོ་ཆེ་ཁོང་གི་ཅིག་ཡོད་རེད་བ། ཁོང་གི་བི་ཞན་ཅིག་ཡོད་རེད་བ། ངས་དེ་ཀླད་པའི་ནང་ལ་བཞག་གི་ཡོད་རེད་ད། དམངས་གཙོ་རེད་བ། དམངས་གཙོ་ནང་ལ་དམངས་གཙོ་འགྲོ་སྟངས་འགྲོ་ལུགས་ཡོད་རེད་བ། སྐབས་དེ་དུས་སྐད་ཆ་རེད་བ་ཡ། ད་དེ་ཆོས་སྐྱིད་ཀྱི་ད་ག་ས་རྒྱབ་སྐྱོར་བྱེད་མཁན་ཐེབས་ཆག་ཞེ་པོ་དེ་འདྲ་འདུག་ཨ། ཁྱོད་ཀྲོམ་ལ་རྒྱབ་སྐྱོར་བྱས་རེད། བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱས་རེད། ང་ཚོ་སྐད་ཆ་ཉན་གྱི་མེད་ལབ་འདུག་ཨ། སྐད་ག་རེ་བཤད་སྡོད་དགོས་རེད་ད། བྱབ་ཏུ་བྱབ་ཏུ་རེད་ད། མགོ་མ་ཚོས་ནས། ཁྱོད་ནས་ཇི་ཨོ་པོ་ལི་ཊིག་སི་དེ་ཛི་རོ་རེད། ཛི་རོ་རེད་ད་ཛི་རོ། ད་འདི་ཚོའི་ཊའིབ་གི་རེད་བ། ང་ཚོ་སྤྱི་ཚོགས་འཕྲོ་བརླག་བཏང་དགོས་རེད་ད། དེ་བྱས་ནས་ངས་ཀྱི་འུ་ཐུག་བྱས་སྐྱག་པའི་འབུ་ལ་བེད་སྤྱོད་བཏང་འདུག་སྐྱག་པའི་འབུ་བེད་སྤྱོད་མ་བཏང་རང་བཏང་རེད་ད། ད་ཆོས་སྐྱིད་འདྲ་བོ་སྤྱི་འཐུས་ནང་ལ་བེད་ཀེན་ཌི་ཌེ་ཊི་ནང་ལ་བླུགས་སོང་ན་རེད་བ། སི་ཊེན་ཌར་ཁོ་རང་ཌའུན་འགྲོ་བ་ད། The way of thinking is absolutely like, you know, garbage. གནས་ཚད་སྐྱོ་པོ་ཞེ་པོ་ཅིག་རེད་བ་ད། མོ་ཆགས་འདུག་ཉོ་སྤྱི་ཚོགས་ནང་ལ་ཉི་མ་གཅིག་ཞབས་ཕྱི་ཞུ་མྱོང་ཡོད་མ་རེད། མོ་གི་སྒང་ལས་བྱས་ལིཌ་ག་རེ་བྱེད་ཐུབ་ཀྱི་རེད། ཨ་ནི་མ་བིན་བཤད་དེ་གི་ད་མ་བིན་མོ་རང་མོ་རང་ཅིག་ག་ས་སྨྱོན་པ་ཆགས་འགྲོ་ཆགས་འགྲོ་བྱས། ཨ་ནི་མོ་རང་མོ་རང་གིས་ཨ་ནི་མ་བིན་བཤད་ཀྱི་འདུག་ཨ། ང་ལ་ག་ཚོད་མ་བིན་བཤད་སོང་། ང་ལ་གཞི་མེད་སྐྱོན་འཛུགས་ག་ཚོད་བྱས་སོང་། མེད་པ་དེ་ལ་རེད་ཟེར་ལབ་བྱས་ངས་ཁ་བཙུམ་ནས་བསྡད་སོང་། མེད་པ་དེ་ལ་རེད་ཟེར་ལབ་བྱས། མེད་པ་དེ་ལ་རེད་ཟེར་ལབ་ད་ང་ད་ཧང་སང་ད། ངས་རེ་རེ་བྱས་ནས་སྟོན་གྱི་རེད་ད། མར་ནང་ནས་སྤུ་བཏོན་པ་ནང་བཞིན་སྟོན་གྱི་རེད་ད། ངས་རེད་བ། ནོར་ཐ་ཨ་མེ་རི་ཀ་གི་མི་མང་སེམས་ཤུགས་ཡོད་མཁན་དེ་ཚོ་མང་པོ་ངས་ཧ་གོ་གི་རེད་ད། ལྷག་བསམ་ཡོད་མཁན། སེམས་ཤུགས་ཡོད་མཁན། སློབ་སྦྱོང་ཡོད་མཁན། ང་ཚོ་དེ་ཁོང་ཚོ་མདུན་ལ་ཐོན་བྱས་ང་ནང་བཞིན་ཁ་གྲག་གི་མ་རེད། ཁོང་ཚོ་ཁ་ནང་ལ་མི་འདེ་རབ་གནས་ཕོག་ཡོད་མ་རེད། སློབ་སྦྱོང་ཡོད་རེད། ཚང་མ་ཡོད་རེད། དོན་ངོ་མ་རེད། དེ་དུས་ནོར་ཐ་ཨ་མེ་རི་ཀ་གི་སྤྱི་འཐུས་ཀྱི་སྤྱི་འཐུས་དེ་ལའིཀ་ཁོ་རང་མི་འདུག་མོ་ལའིཀ་ཁོ་རང་ཡོད་མ་རེད། དང་པོ་རུ་བ་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཞུ་ཟེར་ལ་དང་པོ་ཁྱེད་རང་ཚོ་སྐད་ཆ་དེ་ཞིག་མོ་ལ། ཁ་དེ་ཉུང་བཏང་ཨ་མི་མ་བིན་མ་བཤད་ལབ། མོ། དང་པོ་སོ་སོ་སྤྱོད་པ་དེ་ཡར་རྒྱས་བཏང་ལབ། དང་པོ་ང་རང་ཚོ་ལིཌ་བྱས་ད་ཕར་གཡུག་ཤོག་ང་མི་ཉམས་མྱོང་བསགས་རྒྱུ་མིན། བསམ་བློ་བཏང་སྟངས་དེ་ཡག་ཐག་ཆོད་ཡོད། ད་ལྟ་བར་དུ་ངེད་ཀྱིས་ག་རེ་བྱེད་ཀྱི་ཡོད་དེ་རུ་བ། སག་སེ་སི་ཕུལ་རྐྱང་རྐྱང་བྱས། སྔོན་མ་བློ་བཟང་སེང་གེ་ཉག་ང་རེད། ཧར་ཝར་ནས་འདི་ག་ས་བོད་པའི་སྤྱི་ཚོགས་ནང་ལ་སླེབས་ཡོང་དུས་ཁག་པོ་ཆགས་ཡོད་ད། ང་ཚོ་དཀའ་ལས་རྒྱབ་དུས་རྒྱལ་བ་རིན་པོ་ཆེ་ཁོང་གིས་གཞོན་སྐྱེས་ཅིག་དགོས་ཡོད་གསུང་གི་ཡོད་ད། གཞོན་སྐྱེས། གཞོན་སྐྱེས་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 དགོས་འདུག་གཞོན་སྐྱེས་དེ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་གསུང་གི་ཡོད་ད། ཁོ་རང་ཨེག་སི་པར་ཊི་རེད་ལབ་ནས་ང་ཚོ་དགོས་རྒྱུ་མ་རེད་ད། ངེད་ཀྱིས་རུ་བ་བློ་བཟང་སེང་གེ་མཁས་དྲགས་ནས་དཔེ་ད་ཧར་ཝར་ནས་ཐོན་ད་འགྱུར་བ་ཞེ་པོ་ཅིག་བཏང་གི་རེད་བསམ་ནས་ངེད་ཀྱིས་ཁོ་རང་ལ་རྒྱབ་སྐྱོར་བྱེད་རྒྱུ་མ་རེད་ད། ངེད་ཀྱིས་རྒྱབ་སྐྱོར་ག་རེ་བྱས་རེད་ཟེར་ན་རུ་བ། རྒྱལ་བ་རིན་པོ་ཆེ་ཁོང་གིས་གཞོན་སྐྱེས་ད་ལྟ་མི་རྒན་པ་དེ་ཚོ་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་རློན་པ་བཞུགས་ཡོད་རེད། ཟམ་གདོང་རིན་པོ་ཆེ་བཞུགས་ཡོད་རེད། པོ་ལི་ཊི་ཤན་མི་རྙིང་པ་དེ་ཚོ་བཞུགས་ཡོད་རེད། གཞོན་སྐྱེས་ཅིག་སླེབས་པར་ཞུས་ན་ཨ་ནི་སློབ་སྟོན་བྱེད་མཁན་རག་གི་རེད། ཡར་རྒྱས་འགྲོ་གི་རེད་བསམ་ནས་རུ་བ། དེ་དུས་སྐབས་ལ་རེད་བ། ངས་བློ་བཟང་སེང་གེ་ལ་བསྐོས་རེད། བློ་བཟང་སེང་གེ་ལ་རེད་བ། ངས་ཀེམ་པེན་མང་པོ་བྱས་སོང་། བློ་བཟང་སེང་གེ་གི་བེག་བོན་དེ་ང་རང་རེད། ཁྱེད་རང་ཧ་གོ་རེད་པ། དེ་དུས་ཏག་ཏག་བྱས་ཡོད་རེད། དེ་དུས་དམངས་གཙོ་གོ་རྟོགས་སྤེལ་རེད། དེ་དུས་འདི་སྔོན་ལ་འདི་ག་ས་ཟམ་གདོང་རིན་པོ་ཆེ་ཁོང་རྣམ་པ་ཚོ་ལ་ང་ཚོ་དྲི་བ་དྲིས་ཐུབ་མེད་པ། ཁོ་རང་ཚོ་ཁོང་རྣམ་པ་ཚོ་ཡིན་ནའི་དཔེ་མི་སྲིད་མཁས་པ་རེད། ཁོང་རྣམ་པ་ཚོ་ཡིན་ནའི་དྲང་པོ་དྲང་བཞག་གནང་གི་ཡོད་རེད། ང་ཚོ་ཡིན་ནའི་ཅིག་དམངས་གཙོ་འགྲོ་སྟངས་འགྲོ་ལུགས་ཀྱི་ལི་ཌར་ལ་སྐད་ཆ་དྲི་ཡ་འདྲ་བོ་དང་ཅིག་ཁ་ཐུག་ཁ་ཐུག་བཤད་ཡ་དེ་མེད་པ། དེ་དུས་བློ་བཟང་སེང་གེ་ལན་འདི་འགོ་ཚུགས་རོགས། དམངས་གཙོ་གོ་རྟོགས་སྤེལ་ལ་ལི་ཌར་ལ་ཤར་རྒྱག་ཤར་རྒྱག་ལབ་ཡ་འདྲ་བོ་དེ་འདི་ནས་འགོ་ཚུགས་སོང་། མང་པོ་ཅིག་ང་ཚོ་འདི་བྱས་པ་ད། ངེད་ཀྱི་ང་རང་ཐོག་ནས་ནི་བསམ་བློ་ཆེན་པོ་ཞེ་པོ་ཅིག་བཏང་ཡོད་ད། དེ་དུས་ངས་བློ་བཟང་སེང་གེ་མཁས་དྲགས་ནས་ཁོ་རང་ཧར་ཝརཌ་ནས་ཐོན་རེད་ཟེར། ད་ཁོ་གིས་འགྱུར་བ་ཞེ་པོ་ཅིག་བཏང་གི་རེད་ཟེར་ལབ་ནས་བསམ་བློ་དེ་འཁོར་ཡོད་མ་རེད་ད། ངེད་ཀྱི་བསམ་བློ་ག་རེ་འཁོར་རེད་ཟེར་ད་ལྟ་ངས་ཞུས་པ་ནང་བཞིན། ད་ང་ཚོ་འདི་པོ་ལི་ཊི་ཀལ་ལི་ཌར་སྒང་ལ་བཞུགས་མཁན་དེ་ཚོ་ཡོད་པ་རེད། ཁོང་ཚོ་གིས་སློབ་སྟོན་བྱེད་ཀྱི་རེད། ཨ་ནི་ག་ལེ་ག་ལེ་ཡར་རྒྱས་འགྲོ་གི་རེད་ཟེར་ལབ་རེད། ལགས་སོ། ཁོ་རང་གིས་བྱ་དུས་ལོག་རེད་ད། ཁོ་རང་གིས་བྱ་དུས་ལོག་རེད། དེ་ཡིན་དུས་ཁོ་རང་གིས་འདི་ག་ས་བྱབ་ལོག་ཡིན་དུས་དེ་ང་ཚོ་སྒང་ལ་ང་ཚོ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་སྐྱོན་འཛུགས་འདི་ག་ས་སྐྱོན་བཙུགས་པར་ཕྱིན་འགྲིག་གི་མ་རེད། ཁོ་རང་གིས་ནོར་འཁྲུལ་བྱས་ཡོང་དུས་ཁ་གཏད་བཅག་སོང་། རྒྱབ་སྐྱོར་བྱེད་ས་ལ་རྒྱབ་སྐྱོར་བྱས། ཁ་གཏད་བཅག་ས་ལ་ཁ་གཏད་བཅག་སོང་། སྤེན་པ་ཚེ་རིང་གིས་ནོར་འཁྲུལ་བྱས་པར་བྱས་ནས་སྤེན་པ་ཚེ་རིང་ལ་ཁ་གཏད་བཅག་གི་རེད་ངས། ཁ་གཏད་བཅག་གི་རེད། ད་ནི་ཡག་པོ་བྱེད་ཀྱི་འདུག་ད་ཡག་པོ་བྱེད་ཀྱི་འདུག་ལབ་ཀྱི་འདུག་སྲིད་སྐྱོང་སྤེན་པ་ཚེ་རིང་ལ་དཔེ་ཡག་པོ་ལས་ཀ་བྱེད་ཀྱི་འདུག་ད་ལྟ་ཡིན་ནའི་འོས་ད་ག་རང་ལ་ཁོ་རང་ལ་བླུགས་ཤོག་ཟེར་ལབ་ཀྱི་འདུག་ཨ་ནི། དགའ་དགའ་སྤྲོ་སྤྲོ་ཐོག་ནས་ལབ་ཀྱི་འདུག་ཁྱེད་རང་ཚོ་ལ་མིག་བཙུམ་ནས་བླུགས་ཤོག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཕྱག་ལས་ཡག་པོ་གནང་འདུག་བསྟོད་ར་བཏང་ས་དེ་ལ་བསྟོད་ར་བཏང་། ཨ་ནི་འགྲིག་མི་འདུག་ན་འགྲིག་མི་འདུག་ལབ་ཡ་འདི་ང་རང་ཚོ་གི་དམངས་གཙོ་རེད། ཁ་སང་ཁེ་ཉིན་ཁོ་རང་ང་ཚོ་དམངས་གཙོ་དུས་ཆེན་བཏང་ཚར་ཟིན་པ་ནི། དེ་རི་གཱར་ཌིང་མི་འདི་ཆོས་སྐྱིད་ལ་དེ་ནོར་ཐ་ཨ་མེ་རི་ཀ་སྤྱི་འཐུས་ལ་སོང་ན་རེད་བ། ཐབས་སྐྱོ་པོ་ཞེ་པོ་ཅིག་གི་དེ་ཁྱེད་རང་ཚོ་གི་ཆོ་ཡིས་ཁོ་རང་ནོར་ཚར་ད། བསམ་བློ་དཔེ་མི་སྲིད་ཀྱི་སྡུག་ཅག་གི་ཨིན་ཊེན་ཤན་ཁོ་ན་སྡུག་ཅག་རེད། ཕོ་ཆུ་ལ་ཁ་གཏད་བཅག་ཡ་མོ་ཁ་བདེ་པོ་དང་ངོ་ཚ་ཡ་མི་འདུག་བ། མ་བིན་ཁ་ནས་དཔེ་ད་ཁ་ནང་ལ་རམ་ནས་མ་ཕོག་ཡོང་ན་ཞིག་འདུག་ཆག་ཏུང་ཉག་ཏུང་མེད་པ་དེ་རེད་ལབ་ཅེས་བཤད་བསྡད་ཀྱི་འདུག་ཨ་ནི་བ་ལ་དེ་ངས་དེ་ཚོ་ཡོད་རེད་བ། དེ་ག་ཚོད་མོ་གི་ཅིག་ཨབ་ཕྲུག་དེ་ཚོ། ཁོང་ཚོ་མདུན་ལ་ཐོན་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་མདུན་ལ་ཐོན་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་མོ་གི་ཆག་ཏུང་ཉག་ཏུང་བཤད་ཡིན་དུས་ཨ་ནི་ཁོང་ཚོ་ནི་སྤྱི་ཚོགས་ནང་ལ་དངོས་གནས་དོ་སྣང་ཞེ་དྲག་ཡོད་མ་རེད། ཨ་ནི་ད་མོ་དཔེ་ད་འདི་ག་ཚོད་མེ་མདའ་ནང་བཞིན་བེད་སྤྱོད་བཏང་བྱས། མེ་མདའ་ནང་བཞིན་བེད་སྤྱོད་བཏང་བྱས། ད་ལྟ་ང་ཁུ་སིམ་མེར་བསྡད་ཡོང་དུས་ངེད་ཀྱིས་འདི་ད་ཁོ་ཆོས་སྐྱིད་ཀྱི་དེ་ག་ཚ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ད་འདི་མ་བིན་འདི་ཡོད་རེད། ང་ལོ་སྟོང་ལ་དེ་དངོས་གནས་ཁོ་རང་སྤྱི་ཚོགས་ནང་ལ་ཞབས་ཞུ་ཞུ་ཡོང་དུས་སྔོན་མ་ངས་ཁ་གཏད་བཅག་ཡོང་དུས་ང་ལ་ག་འདི་བསྟོད་ར་བཏང་གི་རེད། ད་ངས་ཁུ་སིམ་མེར་བསྡད་དགོས་རེད། ད་ཁོ་ཚོ་ལ་ང་དགོས་མ་རེད། ད་ཆོས་སྐྱིད་ཀྱི་པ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 ་བཤད་དགོས་རེད། ཨ་ནི་ཆོས་སྐྱིད་ཡག་པོ་འདུག་ཟེར་ལ་ཞིག་བཏང་དགོས་རེད། དེ་ཚོ་དཔེ་མ་སྲིད་རྒྱབ་ལ་བསྡད་མཁན་དེ་ཚོ་ཡོད་རེད། ཆོས་པ་དེ་ཚོ་ཁྱེད་རང་ཚོ། ཁྱེད་རང་ཚོ་དངོས་གནས་ཁྲ་ནི་ཐུག་ད་ཐུག་ཐུག་ཁྱེད་རང་ཚོ་ཆོས་པ་ནང་ལ་ངས་བརྩི་གི་ཡོད་ད། སོ་སོ་གིས་ཤེས་མ་ཐུབ། སོ་སོ་གིས་བྱས་མ་ཐུབ། ཨ་ནི་ཕ་ཇོ་དེ་ཨ་ནི་དེང་སང་དྲ་རྒྱ་དེ་ག་རེ་བཤད་ཀྱི་ཡོད་རེད་བ། ཨ་ནི་དེ་ཆོས་སྐྱིད་ཀྱི་སྐད་དང་རྙང་མ་ཁ་ནང་ལ་རམ་ནས་མ་ཕོག་ནང་བཞིན་ཆག་ཏུང་ཉག་ཏུང་བཤད་ཡོང་དུས་ཨ་ནི་འདི་ལ་རྒྱབ་སྐྱོར་བྱས། བོད་མི་རིགས་ལ་བསམ་བློ་མ་བཏང་། སོ་སོ་གི་ན་ཚ་དེ་མི་འདས། སོ་སོ་འདི་ག་ས་བསམ་བསྡད་རྒྱུ་དེ་ཨ་ནི་མོ་གིས་བཤད་ཡོང་དུས་ག་ད་རོ་ཁྱོད། སྐྱིད་པོ་ལ་ཁྱོན་ནས་བསམ་བློ་མ་བཏང་། ང་ཚོ་བཤད་དགོས་ས་ལ་ཏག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 ་བཤད་ཀྱི་རེད། བཤད་དགོས་ས་ལ་ཏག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 ་བཤད། ཁ་བཙུམ་ནས་བསྡད་ཀྱི་རེད། ལོ་སྟོང་ནང་དེ་ཉམས་མྱོང་བསགས་ཚར་རྒྱུ་ཡོད་ད་ཝེ། ད་ག་པ་ག་མ་རེད་ད་ཁྱེད་རང་ཚོ། ཁྱེད་རང་ཚོ་ལྷག་བསམ་ལ་མི་བསྡད། ལྷག་བསམ་གྱི་སྣ་ཁུག་གི་སྤུ་གཅིག་ཁྱེད་རང་ཚོ་བཀོ་ཐུབ་ཀྱི་མ་རེད། ཁྱེད་རང་ཚོ་འདྲ་པོ་དེ་ཚོ་ཆོས་པ་དེ་ཚོ་ཁྱེད་རང་ཚོ་རེད་བ། བོད་པའི་སྤྱི་ཚོགས་འཕྲོ་བརླག་བཏང་ཡས་རེད་ད། ད་ལྟའི་དེ་འདི་ལབ་ཀྱི་འདུག་ང་ཚོ་མི་མང་གིས་ཧ་གོ་གི་ཡོད་ཟེར་ལབ་ཀྱི་ཡོད་རེད་བ། མི་མང་སུ་རེད། མི་མང་ཁྱོད་བྱས། ཁྱོད་པ་ཕ་ཡིན་འགྲོ། ཁྱོད་ཨ་མ་ཡིན་འགྲོ། ང་ཚོ་འདྲ་པོ་མི་མང་གིས་རེད་བ། མོ་དཀོན་མཆོག་གསུམ་དཔེ་ད། གད་སྙིགས་ནང་བཞིན་བརྩི་གི་རེད། ང་ཚོ་བསམ་ཤེས་ཡོད་མཁན་མི་རེད་བ། ང་ཚོ་རྡ་རམ་ས་ལ་གིས་ག་རེ་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུང་གི་འདུག་རྡ་རམ་ས་CTA་གིས་བསམ་བློ་ག་རེ་བཏང་གི་འདུག་བོད་པའི་སྤྱི་ཚོགས་དེ་ག་ཚོད་དེ་ག་ས་འཐུས་ཤོར་ག་ཚོད་འགྲོ་གི་འདུག་ག་རེ་བྱེད་ཀྱི་འདུག་བསམ་བློ་དེ་འདྲ་བཏང་གི་མི་རེད་ང་ཚོ། ཆུང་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 ལ་བསམ་བློ་བཏང་གི་མ་རེད་ང་ཚོ། བཤད་ས་དེ་ལ་བཤད་སོང་། བཤད་སོང་། ད་ངས་ཁུ་སིམ་བསྡད་རོ། ད་ང་ཚོ་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ། ཁྱེད་རང་ལས་ཡག་ག་ཆོས་སྐྱིད་སྡུག་སུ་ལ་བྱས་འདི་འདྲས་བྱས་བསྡད་ཡོད་ད་ཁོང་ཚོ། ང་ཚོ་ཁུ་སིམ་ནས་བསྡད་དགོས་ཡ་དེ་རྒྱུ་མཚན་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་སྔོན་མ་གསུངས་ཚར་ད། ད་མང་པོ་བཤད་ནས་ཆོ་ཡོད་མ་རེད། སྤྱི་ཚོགས་འཕྲོ་བརླག་འགྲོ་ཡ་མ་ཤེས་ཀ་ཅིག་ག་ཞེ་པོ་ཅིག་ཕན་ཐོགས་ཡོད་མ་རེད། དངོས་གནས་བདེན་པ་རེད། ཕོ་ཅོ་དེ་གིས་ཉན་གྱི་མེད་ན་རོ་བཤད་དེ་ནས་ཆོ་ཡོད་མ་རེད། མ་བིན་བཤད་མཁན་ཁོ་རང་ཡོད་པ་ཞིག་ན་རོ་བཤད་ནས་ཆོ་ཡོད་མ་རེད། ཕོ་ཅོ་དེ་ཨམ་ཅོག་ཁོ་རང་ཉན་གྱི་ཡོད་མ་རེད། ཨ་ནི་བཤད་བསྡད་པ་ཞིག་ན་ཆོ་ཡོད་མ་རེད། དེ་ཡིན་དུས་ལྷོད་ཤིག་གིས་བཞག་དགོས་རེད། ང་ཚོ་འགོ་ཚུགས་ཀྱི་རེད། ང་ཚོ་རྡ་རམ་ས་ལ་ནས་སྲིད་སྐྱོང་གི་སྐད་ཆ་རེ་རེ་ཉན་དགོས་རེད། ཟམ་གདོང་རིན་པོ་ཆེ་བཀའ་མོལ་ག་རེ་གནང་གི་འདུག་འོ་དེ་ཉན་དགོས་རེད། རྒྱལ་བ་རིན་པོ་ཆེ་ཁོང་གིས་ག་རེ་གསུང་གི་འདུག་རེ་རེ་བྱས་ཏེ་ཉན་བྱས་རོ་ལག་ལེན་བསྟར་ངེས་རེད། འདི་མར་ད་ཆག་ཏུ་ཉག་ཏུ་དཀོན་མཆོག་གསུམ་ཨ། ངས་ག་ཅིག་ཤི་ལོང་གཅིག་པོ་གཅིག་པ་རེད་ལབ་བྱས་རོ། དེ་འདྲའི་སྐུ་ངལ་དྲག་ང་གཞིས་ཆགས་གཅིག་པ་རེད། ཨོ་ངས་ལུང་པ་གཅིག་པ་རེད་ལབ་བྱས་འོས་བླུག་གི་ཡིན་འདི་མར་ད་འོ་ཡི། ང་ཚོ་བོད་མི་རིགས་བསམ་བློ་བཏང་ཡོད་ད། རང་ལུས་མེར་སྲེག་ག་ཚོད་བཏང་ཚར། རང་ལུས་མེར་སྲེག་བཏང་པའི་སྐབས་ལ་རོ་སོ་སོ་ལས་ཀ་གཡུག་བྱས་རོ་སོ་སོ་སྐྱེ་དམན་སྤུ་གུ་གཡུག་བྱས་ལྟད་མོ་བཟོ་ག་འགྲོ་རེད། ཆབ་ཏུ་འདི་ཚོ་ཁྱེད་རང་ཚོ་འདི་ཚོ་རུ་བ་ངེད་ཀྱི་རྐུབ་ཀྱི་དཀོན་མཆོག་གསུམ། ད་སྐད་ཆ་དཀོན་མཆོག་གསུམ། ཁོང་ཁྲོ་ཟ་གི་འདུག་འདི་ཚོ་ཐེབས་ཆག་ཞེ་པོ་ཅིག་རུ་བ། ཐེབས་ཆག་གྷན་དྷི་ནཱ་ལི་ཀའི་ཀི་རེ་རེད་ད། བསམ་བློ་བཏང་ད་དོ་གོ་སུ་མེད་ན་རུ་བ། རྒྱལ་བ་རིན་པོ་ཆེ་ཁོང་ཚོ་སྐུ་བགྲེས་པོ་ཆགས་ཚར་རེད། ད་ལྟ་ང་ཚོ་བསམ་བློ་རྒྱ་ཆེན་པོ་ཞེ་པོ་ཅིག་བཏང་དགོས་ཡ་གི་རུ་བ། རྒྱལ་བ་རིན་པོ་ཆེ་སྐུ་བགྲེས་བགྲེས་འགྲོ་ཡིན་དུས་ཁོང་གིས་སྔོན་མ་ཡིན་ནའི་གསུང་བྱོན་པའི་སྐབས་ལ་ག་འདྲ་ཡོད། ད་ཁོང་ག་ལེ་ག་ལེ་གསུང་ཡིན་ནའི་དཔེ་ད་དེ་ག་ས་ཤུགས་དེ་སྐྱོར་སྐྱོར་འགྲོ་གི་འདུག་བ། འགྲོ་ཡིན་དུས་སེམས་པའི་ནང་ལ་ཛ་དྲག་གི་སེམས་ཅིག་སླེབས་དགོས་རེད་ཡ། སེམས་པའི་ནང་ལ་ཨ་ཙི་ད། རྒྱལ་བ་རིན་པོ་ཆེ་ཁོང་སྐུ་བགྲེས་པོ་ཆགས་འདུག་ད་ང་ཚོ་ག་རེ་བྱས་ན་ཡག་ས་རེད། ཡག་ག་ནམ་རྒྱུན་དངོས་གནས་ཁོ་རང་ཁོང་ཚོ་ཀི་ལོ་མི་ཊར་1་རྒྱུག་དགོས་ཡོད་ན་ཀི་ལོ་མི་ཊར་10་རྒྱུག་དགོས་ཡ་ཆགས་དགོས་རེད་ད་ལྟ་གི་དུས་ཚོད་དེ། ཡོད་མ་རེད། སྤྱི་ཚོགས་གང་ས་དཔེ་ད་འདི་ག་ས་གཏུག་བཞག་ནས་ད། ད་ཆོས་སྐྱིད་ལབ་མཁན་འདི་ད་སྔོན་མ་ཉི་འབུམ་རྙོག་དྲ་འདི་ལ་ད་ཉི་འབུམ་ཁོ་རང་ཕ་གི་ལས་ཀ་བྱེད་དགོས་རེད་བ། ལས་ཀ་བྱེད་དགོས་རེད་བ། ཨ་ནི་ཁོ་རང་གི་བདེན་པ་ཡིན་པ་དེ་སྐད་ཆ་བཤད་ཀྱི་ཟེར་ལབ་དེ་སྤྱི་མཐུན་ཚོགས་པ་གིས་བཤད་མ་བཅུག་པ་རེད་ཟེར་ན་འདི་དམངས་གཙོ་རེད་པས། ཁ་ས་ཁུངས་ནས་ཁ་ས་ཉི་མ་ཁ་ཤས་སྔོན་ལ་ང་ཚོ་དམངས་གཙོ་དུས་ཆེན་བཏང་ཡིན་པ། མི་ཨིན་ཌི་བི་ཇུ་ཨལ་གཅིག་གིས་ཁོ་རང་ལ་གླ་ཕོགས་སྤྲད་དགོས་རེད། ཁོ་རང་གིས་ང་བདེན་པ་བདེན་རྐྱང་འདི་ག་ས་ཁོང་ཚོ་གིས་ལབ་རྒྱུ་ནང་བཞིན་མ་རེད་ལབ་བྱས་ཁོ་རང་གིས་གསལ་བཤད་བྱེད་ཐུབ་ཡ་གི་ཐོབ་ཐང་དེ་སྤྲད་དགོས་རེད་བ། ངས་དེ་སྤྲད་དགོས་ཡོད་ལབ་དགོས་རེད། དམངས་གཙོ་དེ་རེད་བ། ད་ང་མི་གཅིག་ལ་མི་གཅིག་གིས་སྐད་ཆ་བཤད་རྒྱུ་དེ་ལ་ངས་དོ་སྣང་སྤྲད་དགོས་རེད་ད། དོ་སྣང་སྤྲད་དགོས་དཔེ་ཡག་པོ་རེད་བ། ཡ་ལམ་སང་ལེན་ཡ་ཡོད་མ་རེད་བ། དེ་ལེན་སོང་ན་ད་སྔོན་མ་ག་ས་ཕེ་ཌ་ར་ལི་ཛམ་ལ་ཆགས་དགོས་རེད་བ། སྔོན་མ་ནས་ང་ཚོ་བོད་རྙིང་པ་དེ་ཆགས་དགོས་རེད་བ། སྐུ་དྲག་དེ་ཚོ་འདི་ག་ས་མི་དཀྱུས་མ་དེ་ཚོ་ལེན། ཨ་ནི་མི་གཅིག་གིས་སྐད་ཆ་བཤད་ཆོག་ཡ་གི་ཐོབ་ཐང་ཡོད་ན་འོ་དེ་ལ་བཀག་དེ་བྱས་སོང་ན་ནི་ང་ཚོ་བོད་རྙིང་པ་དེ་རང་འཇགས་ཆགས་སོང་། བོད་རྙིང་པ་ད་ག་རང་རེད་བ། ད་རྒྱ་མི་དེ་ཚོ་གིས་བེད་སྤྱོད་བཏང་གི་འདུག་དངོས་ཡོད་གནས་ཚུལ་རེད་བ་དེ། ད་རྒྱལ་བ་རིན་པོ་ཆེ་ཁོང་བཙན་བྱོལ་ནང་ལ་ཕེབས་བྱས་ཁོང་གིས་ལས་ཀ་དཔེ་ད་དཀོན་མཆོག་གསུམ་དཔེ་ད་སྐུ་ཕྲེང་བརྩིས་པར་བྱས་ན་དཔེ་ད་14་པ་གི་ཞེ་པོ་ཅིག་དཀོན་མཆོག་གསུམ་ཧ་ལས་པ་གི་དཀོན་མཆོག་གསུམ་བོད་ལ་ཡོད་དེ་འཛམ་བུ་གླིང་ནང་ལ་ད་འགྲེམས་སྤེལ་བྱས་རེད་བ། ད་ཧང་སང་ཡ་གི་ཁོང་གི་ཕྱག་ལས་ཅིག་ག་ས་ཅིག་བསམ་བློ་བཏང་པ་ཅིག་ཧང་སང་ཡ་རེད་བ། ད་འདི་ལ་ང་རང་ཚོ་གི་འདི་གི་མི་རིགས་ཆགས་དགོས་རེད་བ། ཧང་སང་ཡ་གི་སྐལ་པ་བཟང་པོ་རེད་བ། ད་བོད་དེ་ཨོ་པན་ཆགས་རེད་བ། ད་དཔེ་ད་མི་ཐོག་ནས་མི་ཐོག་དཔེ་ད་ཁོང་ཚོ་ཇེ་ནེ་རེ་ཤན་མང་པོ་ཅིག་བོད་དེ་ཨོ་པན་མ་རེད་བ། ད་དམངས་གཙོ་བོད་གཞུང་གི་རྩ་ས་ང་ཡོད་རྒྱུ་ཁྲག་ཁྲག་ཡོད་ད། ཏིས་ཏིས་ད་ཡོང་གི་རེད་དེ་ནས་སྒྲིག་འཛུགས་སྒྲིག་གཞི་དེ་ཏག་ཏག་ཡོད་རེད་བ་ད། ད་སྤྱི་མཐུན་ཚོགས་པ་ནང་ལ་སྒྲིག་འཛུགས་སྒྲིག་གཞི་ཁོང་ཚོ་ལ་དཀའ་ངལ་ཡོད་མ་རེད་ད། སྤྱི་མཐུན་ཚོགས་པ་གི་རྒྱུན་ལས་དེ་ཚོ་གི་ནོར་འཁྲུལ་བྱས་སོང་ན་རེད་བ་ཁོང་ཚོ་ལ་དཀའ་ངལ་ཡོད་མ་རེད། ངས་དཀར་དགོས་བ་ད། ནོར་འཁྲུལ་མ་རེད་པས། ང་ནོར་འཁྲུལ་རེད་པས། ང་སྤོབས་པ་ཡོད་སྤོབས་པ། ང་རོ་སྤོབས་པ་ཡོད་ད། I feel so proud of myself. མི་འདི། ངས་སི་ཊེབ་བེག་བྱེད་དགོས་མ་རེད་ད། ཁྱེད་རང་ཚོ་ནང་བཞིན་རྐུབ་བཙུམ་ནས་བསྡད་ཡོད་མ་རེད། ངེད་ཀྱི་རོ་རྒྱལ་བ་རིན་པོ་ཆེ་ཁོང་གི་གསུང་རྒྱུ་དེ་རོ་ཨེམ་པི་ལི་ཕའི་བྱེད་དགོས་རེད། ཁོང་གི་དམངས་གཙོ་གསོལ་རས་གནང་རྒྱུ་དེ་རོ་ངས་སྤྱི་ཚོགས་ནང་ལ་འགྲེམས་སྤེལ་བྱེད་དགོས་རེད། ངེད་ཀྱི་རོ་ཁོ་རང་པེ་རེག་ཊིས་བྱེད་དགོས་རེད་ད། པྲེག་ཊིས་བྱེད་དགོས་རེད། ཡག་པོ་ཞེ་པོ་རེད་བ་ཡ། ཁོང་གིས་གསོལ་རས་གནང་རེད། དམངས་གཙོ་གསོལ་རས་གནང་རེད། སྤྱི་མཐུན་ཚོགས་པ་གི་འདི་ག་ས་རྒྱུན་ལས་ནང་ལོགས་ལ་རེད་བ། ཨ་ནི་ལས་བྱེད་ཅིག་གིས་རེད་བ། ཁོང་ཚོ་གིས་དཔེ་ད་ཕུད་རེད་བ་ད། ཕུད་ཡོང་དུས་ལས་བྱེད་དེ་གིས་ང་ཕུད་མཁན་བྱས་སོང་། ངས་ཀྱིས་ནོར་འཁྲུལ་བྱས་མེད། ང་གསལ་བཤད་བྱེད་ཀྱི་ལབ་ཡ་གི་ཐོབ་ཐང་དེ་སྤྲད་ཡོད་རེད་བ། ཐོབ་ཐང་དེ་མ་སྤྲད་པ་རྐྱེན་གྱིས་ངས་ཀྱིས་ཐོབ་ཐང་དགོས་ཡོད་ཁོ་ལ། སྐད་ཆ་བཤད་ཆོག་ཡ་གི་ཐོབ་ཐང་དགོས་རེད་ཟེར་ལ། དམངས་གཙོ་དེ་རེད་བ་ད། ཆོས་སྐྱིད་ལ། ཆོས་སྐྱིད་ད་ད། ཆོས་སྐྱིད་ལ་རེབ་བྱས་སོང་། རེབ་བྱས་སོང་ལབ་ཀྱི་མོ་མུག་ཤི་འགྲངས་བསྡད་སོང་ཨ། ངས་མོ་སྒྲུག་སོང་ཨ། མོ་ལ་འདི་དུས་ཡ་བྱེད་མཁན་མི་འདུག་ཨ། སུ་གཅིག་ཡ་བྱེད་མཁན་མི་འདུག་ཨ། ངས་སྒྲུག་སོང་ཨ། དམངས་གཙོ་ད་དམངས་གཙོ་རེད་ད་ཟེར་ལབ་བྱས། མོ་གི་པྲོབ་ལེམ་ཡོད་ན། མོ་ལ་ངས་བཞག་དགོས་རེད་ད། ངས་ཀྱིས་འདི་ག་ས་ཡ་བྱེད་དགོས་རེད་ད། ཡག་པོ་མ་རེད་པས། ངས་ཀྱིས་སྤྱི་ཚོགས་ཡར་རྒྱས་གཏང་དགོས་རེད་བ། མི་དཀྱུས་མ་དེ་ཚོ་ལ་སྐད་ཆ་བཤད་ཆོག་ཡ་གི་ཐོབ་ཐང་སྤྲད་དགོས་རེད་ད་ཟེར་ལབ་བྱས་དམངས་གཙོ་འདི་རེད་བ་ད། ད་མོ་སླེབས་ཡོང་དུས་མོ་གིས་སོ་སོ་ལམ་ཁ་ལ་ཡོད་མ་རེད་ད། ད་རེབ་བྱས་སོང་ཟེར་ལབ་ནི་རེབ་བྱས་སོང་ཟེར་ལབ་བྱེད་ཀྱི་ཁུངས་ལུང་དྲངས་བྱས་ད་ག་རང་ལམ་ལ་འགྲོ་དགོས་རེད་བ། ཡོད་མ་རེད་ད། ད་མོ་ཆག་ཏུ་ཉག་ཏུ་སུ་ཐེབས་ཏེ། སུ་ཐེབས་ཏེ་ཨ་ནི་མི་གིས་ག་རེ་ལབ་འདུག་འོ་དེ་ངས་ཨ་ནི་བཤད་དེ། ག་ཅིག་མོ་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་མྱོང་ཡོད་མ་རེད་བ། སྤྱི་ཚོགས་ནང་ལ་སྤྱི་ཚོགས་དེ་ག་ས་མི་འཛོམས་པའི་ཁ་ལ་ཡོང་གི་མ་རེད། ཨ་ནི་མོ་ཐོབ་རྒྱག་པ་ཅིག་སླེབས་ཡོང་དུས་ཨ་ནི་དེ་མོ་ལ་ཨ་ནི་མོ་པར་པར་པར་བཤད་ཡོང་དུས་ཨ་ནི་མི་གཞན་པ་དེ་པོ་ལི་ཊི་ཤན་རྒྱབ་ལ་ཡོད་རེད་ད། ང་ཚོ་ནིའུ་ཡོག་ནང་ལ་ཆབ་སྲིད་པ་རྒྱབ་ལ་བསྡད་མཁན་དེ་འདྲ་ཡོད་རེད། དེ་ཚོ་གིས་བེད་སྤྱོད་བཏང་བྱས་ཨ་ནི་མོ་དེ་བྱེད་དགོས་རེད་ད། ང་ཚོ་འདི་ག་ས་ཆབ་སྲིད་པ་སྡུག་ཅག་འདི་ཚོ་མཉམ་དུ་རྐུབ་ནང་འཛུལ་དགོས་མ་རེད། ང་ཚོ་ཏག་ཏག་བཟོ་དགོས་རེད། ཁོང་ཚོ་འདི་བྱས་ན་ང་ལ་དགའ་དགོས་མ་རེད། ངས་ཁོང་ཚོ་ལ་ངས་ཏག་ཏག་བཟོ་དགོས་རེད། ཁྱེད་ཚོ་ཆབ་སྲིད་སྡུག་ཅག་བཙལ་ག་བྱེད་ད། བོད་མི་རིགས་ལ་ཆབ་སྲིད་སྡུག་ཅག་བཙལ་ག་བྱེད་ད། ངས་དཀོན་མཆོག་གསུམ་ཉན་གི་མ་རེད་ད་ལབ་དགོས་རེད། དེ་བྱས་ན་ཁོང་ཚོ་ང་དགའ་དགོས་མ་རེད། ཉི་མ་བློ་བཟང་སེང་གེ་རྒྱབ་སྐྱོར་བྱེད་པའི་སྐབས་ལ་ངས་བློ་བཟང་སེང་གེ་ནོར་འཁྲུལ་བྱེད་པའི་སྐབས་ལ་ངས་ཁམས་པ་འདི་ཚོ་ལ་བཀར་སོང་། དེ་འདྲ་ཁམས་པ་མང་ཆེ་ང་ལ་དགའ་གི་མ་རེད། ད་དབུས་གཙང་འདི་ཚོ་ནང་ལ་གླུད་འདྲ་པོ་དེ་འདྲ་འདུག་བ་ཡ། དེ་ཚོ་ཡང་དཔེ་ད་ཁམས་པ་མཉམ་དུ་ཁ་བརྡ་བྱ་ཡི་གི་སྐད་ཆ་རྐྱང་རྐྱང་བཤད་བསྡད་ཀྱི་འདུག་བ། དབུས་གཙང་ནང་ལ་འདུག་ད་ལྟ། དེ་ག་ས་རྒྱུན་ལས་ནང་ལ་ཡོད་རེད། ཁམས་པ་མཉམ་དུ་ཁ་བརྡ་བྱ་ཡ་ཁོ་རང་བསམ་བློ་འཁོར་གྱི་རེད་གོ། དེ་ཡག་པོ་མ་རེད་བ་དེ། ད་ཁ་བརྡ་བྱ་ཡ་མ་རེད། ད་ང་ཚོ་རུབ་རུབ་ག་འདྲ་བཟོ་དགོས་འདུག་ང་ཚོ་དེ་ག་ས། སྤྱི་པ་ལ་བསམ་བློ་ག་འདྲ་བཏང་དགོས་འདུག་ད་ང་ཚོ་རུབ་རུབ་ག་འདྲ་བཟོ་དགོས་འདུག་ལ་བསམ་བློ་དེ་བཏང་དགོས་ཡ་བྱེད་དགོས། དེ་ཡིན་དུས་ད་ལྟ། ཆོས་སྐྱིད་ཀྱིས་པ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 ་བཤད་བསྡད་དགོས་རེད་བ། མོ་བེད་སྤྱོད་བཏང་དགོས་རེད་ད། ད་མོ་ཅོ་ཅོ་གྲགས་ལྡན་དང་གྲགས་ལྡན་དང་གྲགས་ལྡན་ཅོ་ཅོ་གྲགས་ལྡན་ཅོ་ཅོ་གྲགས་ལྡན་ལབ་བྱས་ཁ་ས་ག་འདྲ་བྱས་སོང་མོ་གིས། གྲགས་ལྡན་ག་རེ་རེད་ཟེར་ན་དགོངས་པ་ཞུ་དགོས་རེད། ཡང་ཡོང་དགོས་རེད། ད་ལྟའི་ཁོ་ལ་ཁ་བརྡ་ཡོད་དགོས་རེད། What the fuck is going on? ཁོ་ག་རེ་བྱས་རེད་ད། ཁོ་གྲགས་ལྡན་དེ་རུ་དགོངས་པ་ཞུ་རེད་ད། དགོངས་པ་ཞུ་བྱས་ནི་ཁོ་གིས་རྦད་དེ་ཆག་ཏུ་ཉག་ཏུ་བཤད་སོང་ང་ཚོ་ལ། ཆག་ཏུ་ཉག་ཏུ་བཤད་སོང་། བཤད་ནས་ཡང་ཡང་བསྐྱར་ཁོ་ལ་དཀོན་མཆོག་གསུམ་ཕར་ལས་རེད་ད། ཕར་ལས་རོ། ཁོ་ལ་ད་ལྟའི་ཁ་བཏགས་ཡོད་ཅེ། What the hell is doing? དཀོན་མཆོག་གསུམ་ཁོ་ཚོ་བྱེད་སྟངས་དེ་ཚོ་ལྟ་ད། བྱེད་སྟངས་ལྟ་ད། སི་ཊེན་ཌར་སྐྱོ་པོ་འདི་གི་རྡོག་རྩ་གཅིག་སྒྲིལ་ཆགས་ས་རེད་པས། རྡོག་རྩ་གཅིག་སྒྲིལ་ཆགས་ཀྱི་མ་རེད་འདི་གི། འདི་གི་རོ། ད་ལྟའི་ང་ཚོ་བོད་པའི་སྤྱི་ཚོགས་དེ་དུམ་བུ་བཞི་ནང་བཏང་གི་རེད་ད། ང་ཏག་ཏག་དེ་ཡོད་ད་ལྷག་བསམ། ལྷག་བསམ་སྔོན་མ་ནས་ཁོ་རང་མིང་ཡོད། ལྷག་བསམ་གྱི་མིང་ཁོ་རང་དེ་རེད་ད། ལྷག་བསམ་རྣམ་དག་བྱང་ཆུབ་སེམས་སྒོམ་བྱས། སྟོང་ཉིད་དེ་སྒོམ་བྱས། སུ་གཅིག་ལ་དཔེ་ད་དབྱེ་བ་ཕྱེ་མེད་ད། དྲང་པོ་དྲང་བཞག་ལ་འགྲོ་གི་ཡིན་ད་ལབ་བྱས་རོ། དམ་བཅའ་ཅིག་འཁྱེར་བསྡད་དེ་ཡོད་ད། སུ་གཅིག་ལ་པེ་ཤ་སློང་གི་ཡོད་མ་རེད། སུ་གཅིག་གི་གེང་ནང་ལ་འཛུལ་གི་ཡོད་མ་རེད། གེང་ནང་ལ་འཛུལ་སོང་ན་ད་ལྟ་ངས་གེང་བཟོས་དགོས་ཞེ་ན་ད་དཀོན་མཆོག་གསུམ་ལ་སྤྱི་འཐུས་ལས་ཡག་ག་ཆགས་བསྡད་ཡོད་ད། སྔོན་མ་ནས་ཁྱེད་རང་ཚོ་མཐོང་མ་སོང་དུས་སྐབས་ལ་ང་མཐོང་སོང་ཚར་ད། ཁྱེད་རང་ཚོ་ཡུ་ཊུབ་བེད་སྤྱོད་བཏང་མ་ཤེས་པའི་སྐབས་ལ་ང་ཡུ་ཊུབ་བེད་སྤྱོད་བཏང་ཚར་རེད། པེ་ཤ་བཟོས་ན་དེ་དུས་ཁོ་རང་བཟོས་ཡ་ཡོད་རེད། ལྐུགས་པ་མ་རེད་ད། ང་ལྟད་མོ་སློབ་སྦྱོང་སྦྱངས་ཚར་རེད། ཡོན་ཏན་ཡག་ཐག་ཆོད་ཡོད། ཡིན་ནའི་ཁ་ཅིག་བྱེད་ཡོད་མ་རེད། པི་རིན་སི་པལ་ལབ་འདུག་ཨ། Principle, moral and ethic. རྒྱལ་བ་རིན་པོ་ཆེ་ཁོང་གིས་ཡང་སེ་ཡང་སེ་གསུངས་འདུག་ཨ། ནང་པའི་ཆོས་བྱེད་མཁན་མི་དེ་ལ་དང་པོ་དེ་སྤྱོད་པ་དེ་ཡར་རྒྱས་བཏང་དགོས་རེད་བ། ད་ཆོས་བྱེད་མཁན་ལ་མང་པོ་ཅིག་སྤང་དགོས་འདུག་ཨ། Eightfold Path ལབ་ཀྱི་འདུག་ཨ། Right intention, right view ལབ་ཡ་དེ་ཡོད་པ་མང་པོ་ཅིག་དང་པོ་ ཞེ་པོ་ཅིག་བྱས་མ་ཐུབ། དང་པོ་དེ་ཆོས་བྱས་ངེས་ལ་དང་པོ་སོ་སོའི་གི་མང་པོ་དེ་སྒྲིག་འཛུགས་ཅིག་འཁྱེར་དགོས་ཡ་ཆགས་དགོས་རེད་ད། འདི་འདྲ་འཁྱེར་ནས་བསྡད་རྒྱུ་རེད་མི། ཆབ་ཏུ་དེ་ཚོ་རུ་བ་ད་དེ་ཆོས་པ་འདི་ཚོ་འདུག་བ། དེ་ཆོས་ཀྱི་ཆོས་པ་འདི་ཚོ། འདི་ཚོ་གིས་ད་ཁྱོད་ཀྲམ་ལ་རྒྱབ་སྐྱོར་བྱེད་ཡ་རུ་བ། ཁྱོད་ཀྱི་ཨའི་ཌི་ཡོ་ལོ་ཇི་ཉན་གྱི་མེད། ཀྲམ་མ་སླེབས་པ་ཞིག་ན་ད་ལྟ་འདི་ག་ས་ཨ་མེ་རི་ཀ་འདི་རུ་བ། དཔེ་ད་ཁོ་རང་ཇ་ཚ་འདྲ་པོ་ཆགས་བསྡད་པ་ད། བའི་ཌེན་གྱིས་དཔེ་ད་རྩ་མེད་བཏང་ཚར་ད། སྐད་ཆ་ག་རེ་བཤད་བསྡད་པ་ད། དེ་དུས་བློ་བཟང་སེང་གེ་དུས་ཚོད་ཏག་ཏག་ལ་ང་ཚོ་གིས་བསྐོས་ཐུབ་ད། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལ་དུས་ཚོད་ཏག་ཏག་ལ་བསྐོས་ཐུབ་ད། ལས་ཀ་ཏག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 ་སྒྲུབ་ཀྱི་ཡོད་རེད་ད། ཐོབ་སྐྱོ་རྐྱང་རྐྱང་རེད་ད། བློ་བཟང་སེང་གེའི་སྐབས་ལ་དཔེ་དཀའ་ངལ་བྱུང་རེད། བཀའ་བློན་ཁྲི་པ་ཐོབ་ད། སྲིད་སྐྱོང་སྤེན་པ་ཚེ་རིང་སྐབས་ལ་དཀའ་ངལ་བྱུང་རེད་ཐོབ་ད། དཔེ་ད་ཨ་རི་ལ་དཔེ་ད་དཀའ་ངལ་འཕྲད་པའི་སྐབས་ལ་ཀྲམ་ལ་འོས་བླུགས་རེད། ཚང་མ་གཞན་པ་བླུགས་ཡོད་དུས་ངས་ཀྲམ་བླུགས་རེད་ཐོབ་རེད། ཨའི་ཌི་ཡོ་ལོ་ཇི་འདུག་ང་ཚོ་ཀྱག་ཀྱག་བསམ་བློ་བཏང་ཡི་མེད་ཅིག་བྱང་ཆུབ་སེམས་སྒོམ་ལ་དེ་རུ་བྱང་ཆུབ་སེམས་དེ་དེ་མ་རེད་ད། དེ་མ་རེད་ད། དེ་ག་ས་ཨིན་ཊེ་ལི་ཇེན་སི་བེད་སྤྱོད་གཏང་དགོས་རེད་ད། བྱང་ཆུབ་སེམས་ལ་དེ་སྙིང་རྗེ་གཅིག་པུ་སྒོམ་ནས་འགྲིག་གི་མ་རེད་ད། ཨིན་ཊེ་ལི་ཇེན་སི་བེད་སྤྱོད་གཏང་དགོས་རེད་ད། ང་ཚོ་ག་ཚོད་གྲྭ་པ་མ་རེད་བ། ང་ཚོ་གྲྭ་པ་མ་རེད་བ། ང་ཚོ་མི་སྐྱ་རེད་བ། ང་ཚོ་སྤྱི་ཚོགས་ནང་ལ་བསྡད་ཡོད་རེད་བ། སོ་སའི་ཊི་ནང་ལ་བསྡད་ཡོད་རེད་བ། སོ་སའི་ཊི་ཡར་རྒྱས་གཏང་དགོས་རེད་བ། ང་ཚོ་ཚོགས་པ་ཡར་རྒྱས་གཏང་དགོས་རེད་བ། ང་ཚོ་གྲྭ་པ་ཡིན་ན་གྲྭ་པ་ལོགས་ཀ་ཆབ་སྲིད་ནང་ལ་འཛུལ་དགོས་རེད་བ། གྲྭ་པའི་གི་གྲྭ་ཆས་གོན་པ་ཞིག་ལ་ཁོང་ཚོ་གི་བསམ་བློ་བཏང་སྟངས་རྦད་ལོགས་ཀ་ཡོད་རེད། ཁོང་ཚོ་རྦད་ཁོ་ན་གིབ་ཨབ་བྱེད་རྒྱུ་རེད་བ། ང་ཚོ་གྲྭ་པ་མ་རེད་བ། ང་ཚོ་འདོད་ཆགས་གཅིག་རེད་ང་ཚོ། Yes, sir. Not yet. རྗེས་ལ་ཁོང་བཏང་དགོས་ལོ།